ཡ་ཇུ་ལེ། ནང་པའི་ཆོས་སྐུལ་ཚོགས་པའི་ནང་བཞུགས་པའི་བླ་མ་དགེ་བའི་བཤེས་གཉེན་རྣམས་དང་ཚོགས་གཙོར་གཙོས་པའི་ཚོགས་མི་རྣམ་པ་ལྷན་རྒྱས་ལ་དུས་གསུམ་བདེ་ལེགས་ཞུ་ཡིན་ཅིག་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཇུ་ལེ་ཞུ་ཡིན། རྣམ་པ་ལྷན་རྒྱས་ལེ། དེ་ནས་ད་ང་དང་ཚང་མ་ལ་དེ་ནས་སྡིག་པ་མང་པོ་ཆ་ནོག། སྡིག་པ་ཆེ་ཆུང་མེད་ནས་སྡིག་པ་མང་པོ་བསགས་ག་ནོག་ཧ་ལ་ལེ། སྡིག་པ་ཆེན་མོ་ཆ་ནོག། དེ་ནས་དེ་སྡིག་པ་བོ་བསགས་པ་སང་ན་དེ་ནས་དེ་བོ་བཤགས་དགོས་ས་ནོག། དེ་བོ་མ་བཤགས་ན་དེ་ནས་སྡིག་པ་བོ་རྒྱས་སེ་ནས་རྒྱས་སེ་ནས་ཆེ་རུ་ཆེ་རུ་ཆ་ཅེས་མ་གཏོགས་ཆུང་བ་ཆུང་བ་ཆ་ཅེས་མེད་ཀྱག། དེ་བོ་སོང་པ་དེ་ནས་སྡིག་པ་བཤགས་དགོས་ས་ནོག་ཧ་ལ་ལེ། དེ་ནས་བཤགས་ན་དེ་ནས་ཅི་ཁུར་ཚེ་ག་ཟུག་ཡེ་ཟུག་བཤགས་ཟེར་ན་དེ་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་དགོས་ས་ནོག་ཞུ་བ་ནོག། དེ་ནས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་ན་དེ་ནས་སྡིག་པ་ཆེ་ཆུང་ཅི་ཡོད་ནའང་དེ་ནས་མ་དག་པ་མེད་གསུངས་ཟེར་སངས་རྒྱས་བཅོམ་ལྡན་འདས་མདོའི་ནང་ནས་གསུངས་ཡོད་ཀྱག་ཧ་ལ་ལེ། དེ་བོ་སོང་པ་དེ་ནས་ལྷན་རྒྱས་ལེ། དེ་ནས་ཞུ་ཅེས་ལ་དེ་ནས་ང་རང་དང་ང་རང་འདྲ་བའི་གང་ཟག་ཡང་ན་ལས་དང་པོ་བ་ལ་ཞུས་ཏེ་ཡིན། དེ་ནས་ལྷན་རྒྱས་ཚང་མ་ལ་ཞུ་དགོས་ཤེས་ཤིག་མེད་ཀྱག། དེ་བོ་སོང་པ་དེ་ནས་ངས་ད་ལྟ་ལས་དང་པོ་བ་ཡང་ན་ང་རང་འདྲ་བའི་གང་ཟག་ཀུན་ལ་དེ་ནས་དྲན་གསོའི་ཆེད་དུ་ཞུས་ཏེ་ཡིན། དེ་ནས་སྔོན་ལ་ངེད་ཅག་ཀུན་ལ་དེ་ཚོར་ཏེ་ཡོད་འགྲོ། དེ་ནས་གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བསགས་སེ་ཡོད་ན་དེ་ནས་གཉེན་པོ་སྟོབས་བཞིའི་སྒོ་ནས་ཚང་སེ་དེ་ནས་སྡིག་པ་བཤགས་ག་ནང་ཡོད་འགྲོ། དེ་འོ་དེ་ནས་ཡང་བརྗེད་ག་སོང་སྟེ་ཡོད་ན་དེ་ནས་ངས་དེ་བོ་དྲན་གསོའི་ཆེད་དུ་ཞུས་ཏེ་ཡིན། དེ་བོ་སོང་པ་དེ་ནས་གཉེན་པོ་སྟོབས་བཞི་ག་ཟུག་ཅི་ནོག་ཟེར་ན་དེ་ནས་རྟེན་གྱི་སྟོབས། ཨ་ནི་རྣམ་པར་སུན་འབྱིན་པའི་སྟོབས། ཉེས་པ་ཀུན་ཏུ་སྤྱོད་པའི་སྟོབས་ཧ་ལ་ལེ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས། ཧ་ལ་ལེ། སྟོབས་བཞི་འོ་དེ་ཞུ་ནོག། དེ་ནས་རྟེན་གྱི་སྟོབས་ཟེར་ན་ག་ཟུག་ཞིག་ཞུ་ནོག་ཟེར་ན་དེ་ནས་ད་ང་ཏོ་སྐྱབས་འགྲོ་སེམས་བསྐྱེད། ད་ང་ཏོ་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་ལ་སྙིང་ཁུང་རུས་པའི་གཏིང་ནས་དེ་ནས་སྐྱབས་བཅོལ་ས་ཉེ་རང་མ་ཞིག་མེད། ད་ང་དེ་སྡིག་པ་དེ་འདྲ་ཞིག་བསགས་ཡིན། དེ་ནས་དེ་ཡང་ད་སྡིག་པ་སྙིང་ཁུང་རུས་པའི་གཏིང་ནས་ད་བཤགས་ཅེས་ཡིན། ད་ཀུན་སློང་དེ་ཟུག་ཞིག་ཁྱེར་ཏེ་དེ་ནས་སྐྱབས་འགྲོ་སེམས་བསྐྱེད་ཅོ་ཅེས། དེ་ནས་བླ་མ་རྒྱལ་བ་སྲས་བཅས་ཐམས་ཅད་ལ་སྨོན་ལམ་སྙིང་ཁུང་རུས་པའི་གཏིང་ནས་བཏབ། དེ་ནས་དེ་བོ་རྟེན་གྱི་སྟོབས་ཞུ་ནོག་ཧ་ལ་ལེ། དེ་ནས་རྣམ་པར་སུན་འབྱིན་པའི་སྟོབས་ལབ་ན། དེ་ནས་དེ་སྔོན་ལ་སྡིག་པ་བསགས་མཁན་ཚང་མ་འགྱོད་སེམས་སྐྱེས། དེ་ནས་འགྱོད་སེམས་སྐྱེས་སེ་དེ་ནས་ད་འདི་མ་ནི་མ་འགྲིག་ཡིན་ནོག་བསམས་ཏེ་དེ་སྡིག་པ་ཚང་མ་དྲན་གསོ་བཏང་སེ་ད་མ་ནི་སྡིག་པ་ཆེན་མོ་སོང་བསམས་ཏེ་སྐབས་སེ་མ་བོར་ར་ཧ་ལ་ལེ། ད་བརྗེད་མ་བཅུག་ག། དེ་ནས་ངས་ཨི་ཙམ་ཞིག་སྡིག་པ་བསགས་སོག་ཨི་ཟུག་ཞིག་བསགས་སོག་ད་མ་ནི་མ་འགྲིག་ཡིན་ནོག་བསམ་ནས་ད་སྙིང་ཁུང་རུས་པའི་གཏིང་ནས་ཤུགས་དྲག་སྐྱེས་ཏེ་དེ་ནས་དེ་བོ་བརྗོད་ན་དེ་ནས་དེ་བོ་རྣམ་པར་སུན་འབྱིན་པའི་སྟོབས་ཞུ་ནོག་ཧ་ལ་ལེ། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཞུ་ན་དེ་ནས་ད་ཀུན་སློང་བཟང་པོ་ཁུར་ཏེ་ཕྱག་སྐོར་ར་སྐོར་ཅེས། དེ་ནས་སྟོང་པ་ཉིད་སྒོམ་ཅེས། ད་དེ་ཟུག་ལ་སོགས་པ་ཡོད་ཀྱག་པ། དེ་བོ་དེ་ནས་ད་མ་ནི་མ་འགྲིག་ཡིན་ནོག། ངས་དེ་འདྲ་ཞིག་ད་སྡིག་པ་དག་ཡག་གི་ཆེད་དུ་ཨེ་ནི་ཡིན་བསམ་ནས་ད་ཀུན་སློང་བཟང་པོ་སྙིང་ཁུང་རུས་པའི་གཏིང་ནས་ཀུན་སློང་བཟང་པོ་ཁུར་ཏེ། དེ་ནས་ཕྱག་སྐོར་ར། ད་ཅི་ཡི་དགེ་བའི་གི་ལས་གང་འདྲ་ཞིག་བྱས་པ་ཡིན་ནའང་ང་སྡིག་པ་དག་ཡའི་ཆེད་དུ་ད་ང་འདི་སྡིག་པ་ཆེན་མོ་ཞིག་ཤོར་སོང་དེ་སྡིག་པ་དག་ཡའི་ཆེད་དུ་ཡིན་བསམ་ནས་བྱས་ན་དེ་བོ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས་ཡིན་ན་དེ་ནི་ད་དེ་ནས་ཕྱིན་ཆད་ང་ཅི་ཡང་མི་བྱེད། སྡིག་པ་ཅི་ཡང་བསགས་ཀྱི་མེད། སྡིག་པ་ཅི་ཡང་མི་བྱེད། ད་སྔར་གྱི་སྡིག་པ་ཚང་མ་ལ་འགྱོད་སེམས་སྐྱེས་ནས་ངས་སྡིག་པ་དཔེ་ཆེན་མོ་བསགས་སོག། ད་དེ་རིང་ནས་ཕྱིན་ཆད་ད་ངས་ཅི་ཡང་སྡིག་པ་མི་བྱེད། ད་ནམ་རྒྱུན་སྡིག་པ་དུས་ཚོད་མེད་ལ་ད་ང་ཚོ་སྡིག་པ་ལབ་ན་ཆེན་མོ་ཅིག་ཡིན་གཅིག་མིན་གཅིག་གླང་ཆེན་བསད་ཡ་འདྲ་བོ་ནང་བཞིན་དེ་ནས་གཡག་ཆེན་མོ་ཞིག་བསད་ཡ་ནང་བཞིན་དེ་བོ་སྡིག་པ། སྡིག་པ་ཆུང་ཆུང་ཞིག་ན་བསགས་ནས་ཆ་ནོག་པ། དཔེར་ན་ཉི་མ་རྟག་པར་ཤིག་སྲོ་མ་བསད་མཁན་ཅིག་ཡིན་ན་ཡ་མ་ནི་ད་རྟག་པར་ཤིག་དུག་རང་འདི་འདྲའི་འབུ་ཙིག་འདི་འདྲའི་བསད་ནས་འགྲོ་བསྡད་ཀྱི་ཡོད་ན། ད་དེ་ཚང་མ་སྡིག་པ་རེད་བ། ཡིན་ན་རྟག་པར་རེ་ཞིག་ད་ཉ་བསད་མཁན་ཅིག་ཡིན་ན། དེ་ནི་དེ་རིང་ནང་བ་ད་ངས་བསད་ཀྱི་མེད་ཐག་ཆོད་ནས་ཁོ་རང་བླ་མ་དཀོན་མཆོག་གསུམ་ལ་ཁོ་རང་དཔང་པོ་བཙུགས་ནས། དེ་རིང་ནང་བ་ད་ངས་རྩ་བ་ནས་བསད་ཀྱི་མེད་བསམ་ནས་སྙིང་ཁུང་རུས་པའི་གཏིང་ནས་ཨ་ནི་ཉེས་པ་ལ་སླར་ལྡོག་པའི་སྟོབས་ཆགས་ནོག། དེ་བ་དེ་ནི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་ན་དེ་ནི་དེ་ར་བའི་སྡིག་པ་དེ་ཨ་ནི་ཆེ་ཆུང་ག་རེ་ཡོད་ནའང་འདག་གི་སྡིག་པ་མ་དག་པ་མེད་གསུངས། སངས་རྒྱས་བཅོམ་ལྡན་འདས་མདོའི་ནང་ནས་གསུངས་སེ་ཡོད་ཀྱག་ཞུ་ནོག། དེ་བ་སོང་པ་དེ་ནི་ངས་དེ་རིང་འགྲེལ་བཤད་མདོར་བསྡུས་ཤིག་ཞུ་ཡིན་བསམ་སེ་ང་རང་ཀུན་སློང་བཟང་པོ་ཞིག་ཁྱེར་ནས་དེ་ནས་ཁུར་ཏེ་དེ་ནས་མཇལ་ཏེ་ཡིན་པིན། དེ་ནས་རྣམ་པ་ཚོགས་ལ་ད་ལས་དང་པོ་ཀུན་ལ་ཕན་ཅིག་ཐོགས་ན་བསམ་སེ་ཞུས་ཏེ་ཡིན། རྣམ་པ་ཚོགས་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད།